བཀྲ་ཤིས་བདེ་ལེགས། ད་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་ཞུ་ཡ་ཡིན། ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་བདེ་པོ་སྐུ་ཚེ་རིང་པོ། ཅིག་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་ཡག་གི་སྨོན་འདུན་གསོལ་བ་བཏབ་པ་དང་ཆབས་ཅིག་ད་ད་རིང་ད་ང་རང་ཚོ་ག་རེ་ཟེར་དགོས་རེད། སྤྱི་འགྲོས་སྨོན་འདུན་འདྲ་པོ་ཅིག་བཀའ་མོལ་ཞུས་ན་བསམ་སོང་། ད་ད་རིང་རྣམ་པ་ཚང་མས་མཁྱེན་བསྡད་ཡོད་རེད། བོད་མི་མང་སྤྱི་འཐུས་ཀྱི་ད་ལྟ་ཚོགས་འདུ་ཕ་གིར་ཚོགས་བཞིན་པ་ཡིན་དུས། བོད་མི་མང་སྤྱི་འཐུས་སྐབས་17པའི་ཚོགས་དུས་ལྔ་པ་ལས་ཡུན་ད་ཉི་མ་བརྒྱད་བར་ཚོགས་འདུ་འདུག་སེ་འགྲོ་ཚར་བ་རེད། ད་འདིའི་ནང་ལ་ཡ་ཅིག་ཕ་གིའི་ཚོགས་འདུ་དེ་ཚོ་ད་ང་རང་ཚོ་ག་རེ་ཟེར་དགོས་རེད། མང་པོ་ཅིག་གི་ཐུགས་འཚབ་ད་ཡོད་དེ་ཡིན་པ་ཡིན་ནའི་ཚོགས་འདུ་འདུག་སེ་ཡག་པོ་བྱས། ད་ང་རང་ཚོ་ཚོགས་འདུ་ཟེར་མཁན་འདིའི་ནང་ལ་ཡ་ཚོགས་ཡོང་དུས་ཅིག་ང་ཚོ་ཕ་གིའི་ཅིག་ང་ཚོ་ག་རེ་ཟེར་དགོས་རེད། ཐོག་འགྲོ་དང་ཆང་ས་དང་འདི་འདྲའི་མ་རེད་པ། ད་ཐོག་འགྲོ་དང་ཆང་ས་འདི་འདྲའི་ཡིན་ན་ང་ཚོ་གི་ཚང་མས་གད་མོ་ཤོར་གཞས་འཁྲབ། རྣམ་ཐར་བཏང་བྱས་སྐྱིད་པོ་བྱེད་ཀྱི་རེད་པ། ད་ད་ལྟ་ཕ་གིའི་གྲོས་ཚོགས་ཚོགས་བསྡད་ཡ་འདི་ང་རང་ཚོ་གི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་གཅིག་གི་དངུལ་ཅིག་ལོ་གཅིག་གི་འགྲོ་སོང་བཏང་ཡ། འགྲོ་སོང་དངུལ་ཆུང་ཆུང་མ་རེད། དངུལ་ད་ཀ་རོར་མང་པོ་རེད་པ། རྒྱ་གར་སྐད་ཆ་བཤད་ན་ཀ་རོར་མང་པོ་འགྲོ་སོང་བཏང་དགོས་ཡོད་རེད། ཕྱི་རྒྱལ་དོན་གཅོད་ཁག་ཚོ་ལ་ཡང་ལོ་གཅིག་གི་དངུལ་རྩིས་བཀའ་འཁྲོལ་གནང་དགོས་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོས་ཅིག་བོད་དོན་བདེན་མཐའ་གསལ་ཡག་གི་ཕ་གིའི་ད་ག་རེ་ཟེར་དགོས་རེད། བདེན་མཐའ་གསལ་ཡག་གི་ཐོག་ལ་ཡང་ཆབ་སྲིད་ཀྱི་བགྲོ་གླེང་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་བོད་ནང་ལ་གཞིས་ལུས་མི་མང་གི་ཕ་གིའི་མངོན་འདོད་དང་། ད་ག་ནང་བཞིན་རྒྱལ་གཅེས་དཔའ་བོ་དཔའ་མོ་ད་རང་ལུས་མེར་སྲེག་བཏང་མཁན་ཡ་150ལྷག་འདུག་པ། ཁོང་རྣམ་པ་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་ལ་སོགས་པ། ད་དངོས་གནས་ཕ་གིའི་ནང་ལ་ཡ་ཚོགས་འདུ་ཚོགས་མཁན་ནང་ལ་ཡ་ཕེབས་བསྡད་དུས་ཅིག་ཕ་གིར་འདུག་བཞུགས་བསྡད་དུས་ཙམ་ནས་དངོས་གནས་དྲང་གནས་ཀྱི་ད་ང་རང་ཚོའི་སྤྱི་འཐུས་ཀྱི་མཚན་འདི་སྣོམ་བྱས་ནས་དངོས་གནས་དྲང་གནས་ཚོགས་འདུ་ལ་ཕེབས་པ་ཡིན་ན་དངོས་གནས་ཅིག་ཕ་གིའི་སེམས་ནང་ལ་ཡ་ཅིག་ག་རེ་འདྲ་ཅིག་ད་ང་རང་ཚོ་ཅིག་ཡོད་རེད་པ། ཅིག་ནམ་རྒྱུན་ང་རང་ཚོ་ཅིག་གླིང་ག་དང་འདི་འདྲའི་བསྡད་ཡག་གི་ལྷོད་ཤིག་གི་འདི་མིན་པ་ཅིག་ཡོད་རེད། འདི་ཡིན་དུས་ཙམ་ནས་ད་གྲོས་ཚོགས་ནང་ལ་ག་འདྲས་ཅིག་སྐད་ཆ་བཤད་ཀྱི་ཡོད་ནའི་རེད། ད་ག་ནང་བཞིན་གྱི་ཅིག་ཕ་གིའི་བཀའ་ལན་གནང་གི་ཡོད་ནའི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་སོ་སོ་གི་ཕ་གིའི་བཀའ་འདྲི་ཞུ་གི་ཡོད་ནའི་རེད། འདི་གས་ང་རང་ཚོ་གི་ལྟ་སྟངས་འདི་ང་ཚོས་ག་འདྲས་ལྟ་དགོས་ཡོད་རེད་ཟེར་ན། ཚིག་ལ་མ་ལྟ་དོན་ལ་ལྟ། ད་སྤྱི་འཐུས་གང་ཟག་ཕ་གིའི་ཅིག་ཏོག་ཙམ་ཞིག་ང་རང་ཚོ་མི་ཚང་མ་ལ་གཤིས་ཀ་ཡོད་རེད་པ། འགའ་ཤས་ཞི་འཇམ་པོ་ཐོག་ནས་བཀའ་མོལ་གསུང་མཁན་ཡོད་རེད། འགའ་ཤས་འབྲིང་ཙམ་གསུང་མཁན་ཡོད་རེད། ཡང་འགའ་ཤས་སྐད་ཆ་བཤད་དུས་འདར་བསྡད་མཁན་དེ་འདྲ་ཡོད་རེད། ཡང་འགའ་ཤས་སྐད་ཆ་བཤད་དུས་ཕ་གིའི་སྐད་ཤུགས་ཆེན་པོ་དེ་འདྲ་ཡོད་རེད། ད་གང་བྱས་ག་རེ་ཡིན་པ་ཡིན་ནའི་མིན་ནའི་ད་ང་རང་ཚོའི་ཕ་གིའི་ཚིག་ལ་མ་ལྟ་དོན་ལ་ལྟ། ཚིག་དེ་ག་འདྲས་བཤད་ཀྱི་ཡོད་ནའི་མིན་ནའི་དོན་དག་དེ་ག་རེ་བཤད་ཀྱི་འདུག་འདི་ང་རང་ཚོས་དཔྱད་པ་བྱས་ཏེ་དཔེ་གལ་ཆེན་པོ་རེད། འདི་ཡིན་དུས་ཙམ་ནས་ད་ད་རིང་ཚོགས་འདུ་འདི་ཚོ་ཡག་པོ་འགྲོ་གི་འདུག་དམིགས་བསལ་ད་ད་རིང་གི་ཚོགས་འདུ་འདིའི་ཐོག་ནས་ཅིག་ཞིབ་འཇུག་ཅིག་གནང་པ་ཡིན་ན། དེ་སྔ་བཀའ་ཤག་གོང་མ་གོང་མ་ཐོག་ལ་ཡ་ད་ཚོགས་འདུ་མུ་མཐུད་ཕེབས་བསྡད་ཀྱི་ཡོད་དུས། ད་བཀའ་ཤག་སྐབས་14་15འདིའི་སྐབས་ཀྱི་ཚོགས་འདུའི་ནང་ལ་ཡ་ད་ལྟ་གྲོས་ཚོགས་ད་བཀུར་འོས་སྤྱི་འཐུས་ཚོ་དེའི་སྐབས་ལ་ཚོགས་འདུ་ཚོགས་གནང་གི་ཡོད་རེད། དེའི་སྐབས་དང་ད་ལྟའི་བར་ལ་ཡང་བསམ་བློའི་གི་འགྱུར་བ་དེ་ཞེ་དྲག་ཆེན་པོ་ཕྱིན་བཞག་ག་རེ་ཡིན་ཟེར་ན་དེའི་སྐབས་དེ་ལ་ཡང་སྐབས་14་15འི་སྐབས་དུ་བ་ལ་ཡང་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ད་ཕ་གིའི་ཕྱི་རྒྱལ་ཁག་ལ་ཡིན་ནའི་རེད། ཕྱིའི་རྒྱལ་ཁབ་ཁག་ལ་ཕར་ད་བོད་དོན་ཕ་གིའི་ཞུ་གཏུག་དང་ད་ག་ནང་བཞིན་གྱི་ད་གྲོས་ད་ལྟ་ཨ་རི་ལ་སོགས་པ་དེ་ཚོའི་ནང་ལ་ཡང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུའི་ཡང་སྲིད་ཀྱི་གནད་དོན་གྱི་ཐོག་ནས་ཕ་གིའི་གྲོས་གཞི་གྲོས་འཆར་ལ་སོགས་པ་ད་ཕ་གིའི་གྲོས་ཆོད་བཞག་ཡ་ལ་ཕྱི་རྒྱལ་གྱི་ད་ཕ་གིའི་གྲོས་ཚོགས་ནང་ལ་ཡ་གྲོས་ཆོད་བཞག་པའི་སྐབས་ལ་ཕེབས་ཡ་ལ་སོགས་པ་ད་ཅིག་ཕ་གིའི་མཛད་འཕྲིན་དང་ད་ག་ནང་བཞིན་གྱི་ཅིག་ཕ་གིའི་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་ད་ལས་འཆར་ད་ག་ནང་བཞིན་གྱི་ཅིག་ལས་འཆར་གྱི་ཐོག་ནས་ད་སྔོན་རྩིས་བཀའ་འཁྲོལ་དང་དེ་འདྲའི་ཞུས་པའི་སྐབས་ལ་ཡ། སྤྱི་འཐུས་ནང་ནས་མང་པོ་ཞིག་ད་ཡོད་མ་རེད་དེ། རིགས་གཅིག་གིས་ཡ་ག་དུས་ཡིན་ནའི་དགག་བྱ་བརྒྱབ་བྱས་ནས་ ཨེ་ནི་ཅིག་གི་ཕྱི་རྒྱལ་ལ་ཡིན་ནའི་ཁྱེད་རང་སྲིད་སྐྱོང་མཆོག་ཕེབས་དྲག་གི་འདུག་ཨེ་ནི་འགྲོ་སོང་ཁང་པ་རྒྱབ་ཡ་དེ་ཚོ་རྒྱབ་ནས་ཨེ་ནི་འགྲོ་སོང་བསྲི་ཚགས་བྱེད་དགོས་འདུག་བྱས་ནས་ད་གང་ཅི་དངུལ་རྩིས་བཀའ་འཁྲོལ་ཐོག་ལ་སྐུ་ངལ་ཞེ་དྲག་ཡོད་རེད། ད་དངུལ་མེད་ན་འགུལ་སྐྱོད་བཏང་ས་ཡོད་མ་རེད། ད་འདི་འདྲའི་གི་གྲོས་ཚོགས་ནང་ལ་སྔོན་མ་ད་གླེང་སློང་མང་པོ་བྱུང་ཡོད་རེད། དེ་ཡིན་དུས་ཙམ་ནས་ད་ད་ལྟའི་གི་གྲོས་ཚོགས་འདིའི་སྐབས་ལ་ཡ་ཅིག་གི་གྲོས་ཚོགས་འཐུས་མི་ད་ཕ་གིའི་བཀུར་འོས་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་དམིགས་བསལ་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་རྣམ་པ་ཚོས་གི་ད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུ་གི་འདུག་བ། ཁྱེད་རང་གི་ཕྱག་ལས་ག་འདྲས་གནང་དགོས་ཡིན་ན་གནང་རོགས་གྱིས། དངུལ་རྩིས་བཀའ་འཁྲོལ་ག་རེ་ཞུས་པ་ཡིན་ན་ཕུལ་གི་ཡིན། ད་ང་ཚོ་ལས་འགུལ་སྤེལ་དགོས་འདུག་བྱེད་དགོས་འདུག་ཟེར་བྱས་འདི་འདྲས་ཀྱི་དགོངས་པ་བཞེས་ཀྱི་འདུག་བ། བྱས་ནས་ཨེ་ནི་ཕ་གིའི་ཅིག་སྲིད་སྐྱོང་གི་ལས་ཀ་བྱེད་མ་འདོད་པ་དང་ཨེ་ནི་སྲིད་སྐྱོང་གི་ཅིག་ཕ་གིའི་ལས་འཆར་འདི་གས་ལ་འགོག་རྐྱེན་དེ་འདྲས་གང་ཡང་ད་གང་བྱས་ཕ་གིའི་ཡོང་གི་མི་འདུག་བ། སོང་ཙང་ད་དེ་ཚོ་ཅིག་བསམ་བློ་གུ་ཡངས་པོ་བཏང་ཡ་དང་ཨེ་ད་ག་ནང་བཞིན་གྱི་ད་ཅིག་ང་རང་ཚོ་ཕ་གིའི་ད་ཅིག་འགན་འཁྱེར་མཁན་ཡིན་པ་ཡིན་ནའི་ཨེ་ནི་ཅིག་ཕ་གིའི་དངུལ་རྩིས་བཀའ་འཁྲོལ་དང་འདི་གས་ཅིག་ཕ་གིའི་ཏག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 ་བྱུང་བ་ཡིན་ན་ཨེ་ནི་ལས་ཀ་བྱེད་བདེ་པོ་ཞེ་པོ་རེད་བ། ཨོ་འདི་འདྲའི་གི་ཐོག་ནས་ད་གྲོས་ཚོགས་འདི་ཚོ་ཅིག་གི་ད་སྔ་ལས་ཏོག་ཙམ་གུ་ཡངས་ང་དང་ཨེ་ད་ག་ནང་བཞིན་གྱི་ཅིག་ཕ་གིའི་ཅིག་དགོངས་པ་བཞེས་སྟངས་དེ་ཚོ་ཡང་ཏོག་ཙམ་ཅིག་དྲག་ག་འདྲ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་ནས་ཨེ་ནས་ད་ཕ་གིའི་ཚོགས་འདུའི་ནང་ལ་བཀའ་མོལ་མང་པོ་ཡོང་གི་རེད། དེ་ཡིན་དུས་ད་ཡིན་པ་ཡིན་ནའི་ཕ་གིའི་སྤྱི་འཐུས་ཚོ་ཚོགས་འདུ་ལ་ཕེབས་ནས་གསུང་བྱོན་དགོས་རེད། སོ་སོའི་རྣམ་དཔྱོད་སྟོན་དགོས་རེད། སོ་སོའི་བསམ་ཚུལ་སྟོན་དགོས་རེད། བསམ་འཆར་ཕ་གིའི་བགྲོ་གླེང་བྱེད་དགོས་རེད། ད་འདི་མ་བྱས་ནས་ཕ་གིའི་ཙོག་གུ་བཞུགས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་ད་འདིའི་ཐོག་ལ་གང་ཡང་ཞུ་གི་མེད། སོང་ཙང་ད་དེ་རིང་ཨེ་ནས་ཅིག་ག་རེ་ཟེར་དགོས་རེད། ད་རིང་གི་ཨེ་ནས་ད་སྤྱི་འཐུས་ད་ལྟ་བར་ཚོགས་བཞིན་པ་འདིའི་ནང་ལ་ཡང་ད་ད་རིང་གཏམ་བཟང་ཅིག་ཡོད་པའི་ཆ་ནས་ཨེ་ནས་གཏམ་བཟང་འདིའི་ཐོག་ལ་ཡང་ཅིག་ཕ་གིའི་སྐད་ཆ་འདྲ་པོ་བཤད་ན་བསམ་སོང་། ཨེ་ནི་ད་གཏམ་བཟང་འདི་ག་རེ་ཡིན་ཟེར་བ་ཞུས་པ་ཡིན་ན། ད་ང་རང་ཚོ་ཕྱི་རྒྱལ་ཁག་ལ་བཞུགས་མཁན་གྱི་ད་བོད་མི་གི་ད་དཔྱ་ཁྲལ་ལག་དེབ་ཕུལ་བསྡད་མཁན་དེ་བརྒྱ་ཆ་28ཙམ་མ་གཏོགས་མི་འདུག་ཟེར་ནས་ད་ད་རིང་གྲོས་ཚོགས་ནང་བཀའ་མོལ་བྱུང་སོང་བ། འདི་ཡིན་དུས་ཙམ་ནས་ད་འདི་འདྲའི་གི་ད་གྲོས་ཚོགས་འཐུས་མི་ཚོའི་གི་སེམས་འཚབ་དང་ད་ག་ནང་བཞིན་གྱི་ཅིག་གི་ག་རེ་ཟེར་དགོས་རེད། དཔྱ་ཁྲལ་ལག་དེབ་ཟེར་དགོས་རེད་བ། སྔས་མ་ཡིན་ན་ལག་དེབ་ལྗང་ཁུ་ཟེར་གྱི་ཡོད་རེད། རང་བཙན་ལག་དེབ་ཟེར་གྱི་ཡོད་རེད། ད་ད་ལྟའི་ཆ་ལ་ཡ་དཔྱ་ཁྲལ་ལག་དེབ་དང་ང་ཚོ་རང་བདེན་ཚོགས་ཆུང་ཟེར་གྱི་ཡོད་རེད། ད་རང་ང་ཚོའི་དེ་ལག་དེབ་ལྗང་ཁུ་དེ། འདི་ཡིན་དུས་ལག་དེབ་ལྗང་ཁུ་འདི་ལ་ཡ་ད་ཅག་ང་རང་ཚོ་རང་དབང་ལྡན་པའི་མིང་ཅིག་ཡོད་པའི་ཆ་ནས་ཨེ་ནི་ཅིག་དཔྱ་ཁྲལ་ལག་དེབ་འདི། ལག་དེབ་ལྗང་ཁུ་འདི་ཨེ་ནི་ང་ཚོ་བོད་པ་ཡིན་པ། ང་རང་ཚོ་བོད་པ་ཡིན་པའི་གི་ད་ཅིག་གི་རིན་ཀཱརཌ་ཟེར་བ་ཡིན་ནའི་རེད། པཱས་པོར་ཊི་ཟེར་བ་ཡིན་ནའི་རེད། ད་གང་བྱས་ཨ་དྷར་ཀཱརཌ་ཟེར་བ་ཡིན་ནའི་རེད། གང་བྱས་ག་རེ་ཡིན་པ་ཡིན་ནའི་བོད་པ་ཡིན་པའི་གི་ངོ་སྤྲོད་དང་ཨེ་ནི་སོ་སོ་བོད་མི་ཅིག་ཡིན་པའི་ཆ་ནས་ཨེ་ནི་སོ་སོའི་གི་ཅིག་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལོ་གཅིག་ལ་ཡ་རྒྱ་གར་ཡིན་ན་སྒོར་མོ་58རེད། ང་ཚོ་ཨ་རི་ལ་ཡིན་པ་ཡིན་ན་ད་ཅིག་ཕུལ་ཊའིམ་ཟེར་དགོས་རེད་བ། ལས་ཀ་ལོ་གང་ཚང་ལས་ཀ་ཡོད་མཁན་ཚོ་གིས་96ཕུལ་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་པཱར་ཊའིམ་དང་འདི་ཅིག་གི་ཕ་གིའི་ཀོན་ཊེག་ཟེར་ཡ་འདྲ་པོ་དང་དེ་འདྲས་བྱས་ནས་ཡང་སློབ་ཕྲུག་དུ་བ་ཅིག་ཕྱག་ལས་གནང་མཁན་ཡོད་པ་ཡིན་ནའི་ནི་ཀོ་ལེཇ་མཐོ་རིམ་སློབ་གྲྭ་འགྲིམ་བཞིན་པ་དེ་འདྲས་ཡིན་ན་ཡང་སྒོར་མོ་46འདུག་སེ་བསྡུས་གནང་གི་ཡོད་རེད། ད་ག་རེ་ཡིན་ཞུས་པ་ཡིན་ན་ཡང་ཁོ་རང་ད་ལྟ་ཕ་གིའི་མི་ཚེ་འདི་དང་ཕ་གིའི་རྩ་བ་འདྲ་པོ་འདི་ཡར་ཚུགས་རྒྱུ་ཡིན་དུས་ནི་ད་ཀོན་ཊེག་བྱས་ནི་དེ་ནས་པཱར་ཊའིམ་བྱས་ད་ག་ནང་བཞིན་གྱི་ནི་ཕ་གིའི་རྒན་ཡོལ་ཕེབས་བསྡད་མཁན་ལ་སོགས་པ། འདི་གས་ནི་སློབ་ཕྲུག་ལ་སོགས་པ་ད་འདི་གས་སྒོར་མོ་46བྱས། དེ་མིན་ཕུལ་ཊའིམ་འདི་གས་96འདུག་སེ་ཕུལ་གྱི་ཡོད་རེད། སོང་ཙང་ད་ད་རིང་ད་དཔྱ་ཁྲལ་ལག་དེབ་ཕ་གིར་ཡོད་པ་ཡིན་ནའི་རེད། དཔྱ་ཁྲལ་ལག་དེབ་ད་བརླག་པ་ཡིན་ནའི་རེད། དཔྱ་ཁྲལ་ལག་དེབ་རྙིང་པ་བྱས་ནས་ཡང་གསར་པ་བཟོ་ཡ་ལ་སྐུ་ངལ་འཕྲད་བསྡད་པ་ཡིན་ནའི་རེད། ད་གང་བྱས་ཅིག་ང་རང་ཚོ་སྤུ་གུ་གཞོན་སྐྱེས་ད་ཕ་གི་ལོ་17་མ་འདབ་དེ་འདྲའི་ད་ལྟ་དཔྱ་ཁྲལ་ལག་དེབ་བཟོ་རྒྱུ་ཡོད་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཕ་གི་གདང་སྐྱེས་པའི་སྤུ་གུ་ཟེར་གྱི་རེད་པ། དེ་འདྲའི་ཡིན་པ་ཡིན་ནའི་རེད། ད་གང་བྱས་གང་ལྟར་ད་རིང་དཔྱ་ཁྲལ་ལག་དེབ་འདི་ལ་ཡ་ཨེ་ནི་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་དཔལ་འབྱོར་བཀའ་བློན་མཆོག་གིས་ཨེ་ནི་ཁྲིམས་འཆར་གྲོས་གཞི་གྲོས་འཆར་བསྣམས་བྱས་ནས་ད་འདི་སྤྱི་འཐུས་ཕ་གི་གྲོས་ཚོགས་ནང་ལ་ཡ་ཨེ་ནི་བཀའ་འཁྲོལ་དེ་གཏན་འབེབས་བྱས་ནས། དེ་ཡང་ཨེ་ནི་སྤྱི་མོས་ཐོག་ནས། སྤྱི་མོས་ཟེར་ན་ཚང་མས་འགྲིག་གི་འདུག་ཟེར་བྱས་ནས་ད་འདུག་སེ་2023་གྱི་སྤྱི་ཟླ་4་པའི་ཚེས་1་ནས་2024་སྤྱི་ཟླ་3་པའི་31་བར་དུ་ལོ་གཅིག་གི་ཨེ་ནི་དུས་ཚོད་ཕུལ་གྱི་ཡིན། དེའི་ནང་ལ་ཡང་ད་ཚང་མས་བཟོ་དགོས་ཡོད་ཟེར་བྱས་ནས། ད་ད་ལྟ་འདི་གི་ལས་འཆར་སྒྲིག་ཡག་དེ་ད་ཕ་གི་དཔལ་འབྱོར་བཀའ་བློན་མཆོག་དབུ་བཞུགས་ཐོག་ནས་ཨེ་ནི་ལས་འཆར་དང་སྒྲིག་གནང་གི་རེད། སོང་ཙང་ད་དེ་རིང་འདི་ཞུ་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ཁ་སང་གྲོས་ཚོགས་ནང་བགྲོ་གླེང་བྱས་པའི་སྐབས་ལ་ཡིན་པ་ཡིན་ནའི་ད་ལྟ་དཔལ་འབྱོར་བཀའ་བློན་མཆོག་གིས་གསུངས་སོང་བ། ད་ཨེ་ནི་ཅིག་གི་སྤྱི་འཐུས་ཚོས་ཞུས་པ་ཡིན་ན། ད་ད་རིང་གི་གསལ་བསྒྲགས་འདི་མ་གོ་མ་ཐོས་པ། ཊི་བེཊ་ཊི་ཝི་ཡིན་ནའི་རེད། ཊི་བེཊ་ཨོན་ལའིན་ཊི་ཝི་ཡིན་ནའི་རེད། ད་གང་བྱས་མ་གོ་མ་ཐོས་པའི་གསལ་བསྒྲགས་བྱེད་དགོས་ཡོད་ཟེར་དེ་འདྲའི་བཀའ་ཕེབས་པ་རེད། བཀའ་ཕེབས་པ་གཞིར་བཟུང་གི་སྲིད་སྐྱོང་མཆོག་ནས་ཡིན་པ་ཡིན་ནའི་ཨེ་ནི་ད་སྤྱིར་བཏང་གི་མི་གསལ་བསྒྲགས་དེ་འདྲའི་དམིགས་བསལ་དེ་འདྲའི་བྱས་པ་ཡིན་ན་འགྲོ་སོང་འགྲོ་དགོས་ཡོད་རེད། ཨེ་ནི་དེ་ཡིན་དུས་ཙམ་པས་ད་ནམ་རྒྱུན་དྲ་རྒྱ་ནང་ནས་སྐད་ཆ་བཤད་བསྡད་མཁན་དེ་འདྲ་འདུག་བ། དེ་གས་ཀྱི་ཨེ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་ཕ་གི་བོད་མིའི་སྒྲིག་འཛུགས་ལ་མཉམ་ཞུགས་བྱས་ནས་ཨེ་ནི་དཔྱ་ཁྲལ་འདི་གལ་ཆེན་པོ་ཡིན་པ། དཔྱ་ཁྲལ་ཕུལ་ཡ་འདི་གལ་ཆེན་པོ་ཡིན་པ། ཨེ་ནི་ད་ད་རིང་འདུག་དམིགས་བསལ་ཆག་ཡང་འདུག་ཕ་གི་གྲོས་ཆོད་བཞག་པ་ད་དེ་ཚོ་ཅིག་འདི་འདྲའི་ཅིག་ཕན་ཐོགས་སྐད་ཆ་བཤད་ཐུབ་ན་ཡག་པོ་འདུག་བྱས་ནས་ཁ་སང་གསུངས་པ་རེད། གསུངས་པ་གཞིར་བཟུང་གིས་ཨེ་ད་ད་རིང་འདུག་ད་ང་རང་ཚོ་རུབ་རུབ་འདྲ་བྱས་ནས་སྐད་ཆ་རབ་བཤད་ཡག་གི་བསམ་བློ་འདྲ་པོ་འདུག་འཁོར་སོང་། འདི་ཡིན་དུས་ཙམ་པས་ཡང་ད་ལྟ་འདི་བགྲོ་གླེང་གི་སྐབས་དེ་ལ་ཡང་ད་ལྟ་སྤྱི་འཐུས་གཅིག་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་དྲ་རྒྱ་ནང་ནས་སྐད་ཆ་བཤད་བསྡད་མཁན་དང་ད་དུ་བ་གཅིག་གདོང་བསྟན་མཁན་དང་གདོང་མ་བསྟན་མཁན་དང་མང་པོ་ཞེ་པོ་ཅིག་ཡོད་དུས། ད་ཁོང་རྣམ་པ་ཚོས་གི་ཅིག་ཕ་གི་དམངས་གཙོའི་རང་དབང་དང་ཨེ་ནི་ང་རང་ཚོ་ཅིག་བོད་དོན་དང་རྒྱལ་ཞེན་ཐོག་ལ་སྐད་ཆ་མང་པོ་ཞིག་བཤད་ཀྱི་ཡོད་རེད་དེ། ཨེ་ནི་བཤད་མཁན་ཚོས་གི་ད་མེད་དུ་མི་རུང་བ་དེ་ཨེ་ནི་ཚང་མ་དཔྱ་ཁྲལ་ལག་དེབ་དགོས་རེད། དཔྱ་ཁྲལ་ལག་དེབ་དེ་ཡོད་པ་ཡིན་ན་ཨེ་ནི་སོ་སོས་གི་ཕ་གི་སྤྱི་ཚོགས་ནང་ལ་བོད་མི་ག་རེ་ཟེར་དགོས་རེད། ད་ང་རང་ཚོ་གི་སྒྲིག་འཛུགས་ནང་ལ་ཡིན་པ་ཡིན་ནའི་རེད། ཨེ་ནི་ཅིག་ག་འདྲའི་ཅིག་ནང་ལ་སྐད་ཆ་བཤད་པ་ཡིན་ནའི་འདི་ལ་བཤད་ཡག་གི་སྐུ་དབང་ཆ་ཚང་ཡོད་རེད་བྱས་ནས་དཔྱ་ཁྲལ་ལག་དེབ་དེ་ད་སྐད་ཆ་བཤད་མཁན་ཚོ་ལ་ཡིན་གཅིག་མིན་གཅིག་དགོས་རེད་དེ་གསུང་གི་འདུག་འདི་ཡིན་དུས་ཙམ་པས་ཨེ་ནི་ཡང་ད་ནས་ཨ་ལས་བཀུར་འོས་སྤྱི་འཐུས་ཀྱི་དགོངས་པ་གཞིར་བཟུང་གི་དཔྱ་ཁྲལ་ལག་དེབ་འདི་ཡིན་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་འདིའི་ནང་ལ་འདུག་བྱས་པར་དང་བྱས་འདུག་ད་རེས་སྤྱན་འབུལ་ཞུ་ཡ་ཡིན། གཅིག་འདི་རེད། གཉིས་པ་དེ་ལ་ད་བཅའ་ཁྲིམས་རིན་པོ་ཆེ། ད་ང་རང་ཚོ་བོད་པ་ཚང་མས་ཀྱི་འདི་ཉར་དགོས་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་འདུག་ཡོད། དེ་གའི་ཆ་ཚང་ཉར་བསྡད་ཡོད། ཨེ་ནས་ད་སོ་སོ་ཡིན་པ་ཡིན་ནའི་ག་རེ་ཟེར་དགོས་རེད། ལོ་6་ཙམ་ཅིག་ད་དེ་ཡ་ཝིར་ཇི་ནི་ཡ་ཟེར་དགོས་རེད་པ། ཨ་རི་རྒྱལ་སའི་མངའ་ཁུལ་ལ་ཨེ་ནི་ད་ལྟ་དཔྱ་ཁྲལ་གྱི་ལས་ཀའི་ཐོག་ལ་ཡ་འདུག་ལོ་4་ཨེ་ནི་དཔྱ་ཁྲལ་གྱི་ཕ་གིའི་ལས་ཀ་བྱེད་ཡ་དང་ཨེ་ནི་དངུལ་གཉེར་གཅིག་ལྕོགས་བྱས་འདུག་ཞབས་ཕྱི་ཞུས་བསྡད་པ་ཡིན། བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ། དེ་ནས་ད་དེ་སྔ་ད་ཕ་གིའི་ལོ་2་རིང་ག་དེ་ལ་ད་ཕ་གིའི་འོས་བསྡུ་ཆེན་མོ་སླེབས་ཡ་དང་དཔྱ་ཁྲལ་ལག་དེབ་རྙིང་པ་གསར་པ་མང་པོ་བཟོ་ཡ་ལ་སོགས་པ་ད་དེ་འདྲའི་གི་གནད་འགག་འདྲ་པོ་ཆགས་ཡོང་དུས་ཨེ་ནི་རྒྱུན་ལས་གསར་པ་ཕེབས་མཁན་ཚོའི་ངོས་ནས་ད་སྐུ་མཁྱེན་དཔྱ་ཁྲལ་ལག་དེབ་དེ་གི་འགན་དེ་ཁྱེད་རང་གིས་བཞེས་ནས་ད་ལོ་2་དེ་གནད་འགག་ཞེ་པོ་ཆགས་ཀྱི་འདུག་འོས་བསྡུ་ཆེན་མོ་ཡང་སླེབས་ཡོང་གི་ཡོད་རེད། ཨེ་ནི་ཁྱེད་རང་གི་དཔྱ་ཁྲལ་དེ་ང་ཚོ་ལ་ཕ་གི་དང་བླངས་ཞབས་ཕྱི་ཞུ་ཐུབ་ན་ཡག་པོ་འདུག་བྱས་ནས་འོ་འདུག་བྱས་ནས་ཨེ་ནི་སོ་སོའི་ངོས་ནས་ཡིན་པ་ཡིན་ནའི་ཞབས་ཕྱི་ཞུས་བྱས་ནས་ལོ་6་འདུག་ལས་ཀ་བྱས་པ་ཡིན། ད་དེ་ནས་ད་ལྟ་ཉིས་སྟོང་ག་རེ་ཟེར་དགོས་རེད། ད་22་ཀྱི་ཨེ་ནི་སྤྱི་ཟླ་7་པ་ནས་བྱས་ནས་ང་ཚོ་འཁྱུར་བ་རེད། སོང་ཙང་ད་ང་ཚོའི་ས་གནས་ལ་གཞི་བཞག་པ་ཡིན་ནའི་ད་ལྟ་ད་ང་རང་ཚོ་གཅིག་གི་ཕ་གིའི་སློབ་ཕྲུག་ཟེར་དགོས་རེད་པ། གཞོན་སྐྱེས་མང་པོ་ཅིག་ད་ལྟ་དཔྱ་ཁྲལ་ལག་དེབ་བཟོ་ཡག་གི་ཕ་གིའི་བང་འདྲ་ཅིག་ང་ཚོ་བསྒྲིགས་ནས་འཆར་གཞི་འདྲ་ཅིག་བཀོད་བསྡད་ཡོད་རེད། སོང་ཙང་ད་ལན་གོ་སྐབས་དཔེ་ཡག་པོ་ཅིག་འདུག་ཨ་ནི་དེ་དང་དེ་བཞིན་པའི་གི་ད་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ད་ག་འདྲས་ཅིག་ཡོད་པ་ཡིན་ནའི་ཨ་ནི་དཔྱ་ཁྲལ་ལག་དེབ་ད་ལྟ་བཟོ་རྒྱུ་ལྷག་པ་དང་ཡང་བོར་བརླག་ཤོར་བ་ལ་སོགས་པ་ཡང་རྙིང་པ་གསར་པ་བཟོས་མ་ཐུབ་པ་ལ་སོགས་པ་ཡང་ད་ག་ནང་བཞིན་གྱི་སྤུ་གུ་ཡ་ཅིག་འཚར་ལོངས་བྱས་ནས་ད་ལྟ་དཔྱ་ཁྲལ་ལག་དེབ་མེད་པ་ཡིན་ན་ད་ལོ་གཅིག་འདི་ནང་ལ་གོ་སྐབས་ཡག་པོ་ཞེ་པོ་ཞིག་འདུག་བྱས་ཙང་ཨ་ནི་ད་དཔེར་ན་ད་མི་དཔེར་ན་མི་གཅིག་གིས་ཨ་ནི་ལོ་10་དཔྱ་ཁྲལ་ལག་དེབ་ཕུལ་ཐུབ་མེད་པ་ཡིན་ན་ད་ད་རེས་ལོ་གཅིག་གི་དངུལ་མ་གཏོགས་ཕུལ་གི་མ་རེད། བརྒྱ་ཆ་100་ནས་ཨ་ནི་བརྒྱ་ཆ་90་ཆག་ཡང་གནང་གི་ཡིན་གསུང་གི་འདུག་བ། དེ་ཡིན་དུས་གོ་སྐབས་ཞེ་དྲག་ཡག་པོ་རེད་ཤག་ཨ་ནི་ད་ང་རང་ཚོ་དཔྱ་ཁྲལ་ལག་དེབ་འདི་མེད་དུ་མི་རུང་བ་དང་ད་ག་ནང་བཞིན་གྱི་ཅིག་བོད་མིའི་ཕ་གིའི་ངོ་བོ་མཚོན་པ་ཅིག་ཡིན་པ་ད་ག་ནང་བཞིན་གྱི་ད་སོ་སོའི་སྤུ་གུ་ཡིན་ནའི་རེད། འདི་གས་ལ་ཡ་དཔྱ་ཁྲལ་ལག་དེབ་འདི་ད་ཁོ་ཚོ་ལོ་ཆུང་ཆུང་རེད། ང་རང་ཚོས་བཟོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སོང་ཙང་ད་རིང་འདི་འདྲའི་འདྲ་པོ་ཞུ་ཡག་འདོད་པ་བྱུང་སོང་། ད་ག་ནང་བཞིན་གྱི་ད་གྲོས་ཚོགས་ནང་ལ་དཔེར་ན་ཆ་བཞག་པ་ཡིན་ན། ཡང་དཔྱ་ཁྲལ་ལག་དེབ་འདི་ད་ལྟ་ད་ལྟའི་སྐབས་ལ་ཡིན་ནའི་རེད། བཀའ་ཤག་གོང་མའི་སྐབས་ལ་ཡིན་ནའི་རེད། ཕ་གི་ཅིག་ལག་དེབ་རྙིང་པ་གསར་པ་བཟོ་ཡག་འདི་ཚོ་ཞེ་པོ་ཅིག་དཀའ་ལས་ཁག་པོ་འདུག་ཨ་ནི་བོར་བརླག་ཤོར་སྐྱོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཕ་གི་ད་གསར་པ་གསར་པ་བཟོས་པ་ཡིན་ནའི་ཡང་གསར་པ་བཟོ་མཁན་འདི་གས་ལ་པཱ་ལགས་ཨ་མ་ལགས་དཔྱ་ཁྲལ་ལག་དེབ་དགོས་ཡོད་ཟེར་ཡག་འདྲ་པོ་ད་གང་བྱས་ཕ་གི་ཡིག་ཆ་འདི་གས་ཚང་མ་གཅིག་འདྲ་པོ་མཚུངས་ཀྱི་འདུག་བ། འདི་ཡིན་དུས་ཙམ་ནས་ད་འདི་མཚུངས་ཡག་ཕ་གི་གཅིག་པ་འདྲ་པོ་ཅིག་གཅིག་མཚུངས་འདྲ་པོ་ཅིག་ཡོང་ཡག་ཁག་པོ་ཞེ་པོ་བྱས། ཨ་ནི་རྒྱབ་གཉེར་དེ་འདྲའི་ཁག་མང་པོ་ཅིག་དགོས་འདུག་བ། ཅིག་སློབ་གྲྭའི་རྒྱབ་གཉེར་ཁྱེར་ཤོག་གསུང་གི་འདུག་ཨ་ནི་སྐྱེས་ལོ་སྐྱེས་ཚེས་ཁྱེར་ཤོག་གསུང་གི་འདུག་ད་ག་ནང་བཞིན་གྱི་ཅིག་གི་ཁ་ཤས་ཅིག་མིང་གི་ཅིག་དག་ཆ་ཟེར་དགོས་རེད་པ། སི་པེ་ལིང་ནོར་ཡོད་པ་ཡིན་ན་དེ་གས་ལས་ད་ཕ་གི་དག་ཆ་ནོར་བཅོས་གནང་རོགས་གནང་ཞུས་པ་ཡིན་ན་ད་དེ་ནོར་བཅོས་བྱེད་དགོས་རྒྱབ་གཉེར་ཡིག་ཆ་ཁྱེར་ཤོག་གསུང་ཡ་ལ་སོགས་པ། ད་དེ་འདྲས་ཀྱི་ཁོང་རྣམ་པ་ཚོ་ཐུགས་ཁག་ཡོད་མ་རེད། ད་ཡང་ཕྱག་ལས་གནང་མཁན་ཚོས་ཀྱི་ཕ་གི་ང་རང་ཚོའི་དཔྱ་ཁྲལ་ལག་དེབ་འདི་ལོ་རྒྱུས་འདི་ཚད་དང་ལྡན་པ། ད་ག་ནང་བཞིན་གྱི་ཕ་མ་སྤུ་གུ་ཡོད་པ་འདི་གའི་ཆ་ཚང་ཅིག་ལོ་རྒྱུས་གཅིག་པ་ཡོང་ཡ་དེ་འདྲས་ཀྱི་ད་ཁོ་ཕ་གི་ལོ་རྒྱུས་ཕ་གི་ད་དཔལ་འབྱོར་ལས་ཁུངས་ནང་བཞག་དགོས་ཡོད་དུས་གཅིག་མཚུངས་ཅིག་མཚུངས་པ་དང་བརྟན་པོ་ཡོང་ཡ། ཁོང་རྣམ་པ་ཚོས་ཕྱག་ལས་གནང་ཡ་དེ་ང་རང་ཚོའི་ཆེད་དུ་གནང་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་སྒྲིག་གཞི་གཞིར་བཟུང་གི་ཕ་གི་ཆ་རྐྱེན་ཅིག་དགོས་ཡོད་དུས་འདི་འདྲའི་གི་དཀའ་ངལ་མང་པོ་ཡོད་རེད། ད་ལྟ་ང་ཚོའི་ས་གནས་ཀྱི་དེབ་ཕལ་ཆེར་བདུན་བརྒྱད་ད་ལྟའི་ལྷག་བསྡད་ཡོད། འདི་ཡིན་དུས་ཙམ་མེད། ད་ད་རེས་འདིའི་ཐོག་ལ་ཡང་ད་རེས་མཁན་པོ་ཀར་སྟག་དངོས་གྲུབ་བསོད་ནམས་རེད་ཤག་ཁོང་གིས་དགོངས་པ་དགོངས་ཚུལ་ཡག་པོ་ཅིག་ཡར་ཞུས་སོང་། ཨ་ནི་གཅིག་ཕ་གི་དཔྱ་ཁྲལ་ལག་དེབ་ད་ལྟ་ད་བཟོ་ཡག་འགོ་བཙུགས་གནང་གི་ཡོད་དུས་རྒྱབ་གཉེར་གྱི་ཡིག་ཆ་དེ་འདྲ་དགོས་ཡོད་དུས་ད་ཡིག་ཆ་གཉིས་གཉིས་མི་དགོས་པ་བྱས་བྱས་ནས་ཡིག་ཆ་ཚད་ལྡན་གཅིག་ལ་ངོས་འཛིན་གནང་རོགས་བྱེད་བྱས་འདི་འདྲའི་གི་ཡར་དགོངས་ཚུལ་འདི་འདྲ་ཞུས་སོང་། ད་ང་ཚོ་ང་ཚོའི་གི་ལས་ཀ་བྱས་ནས་ཉམས་མྱོང་ཡོད་དུས་གནད་འགག་ཞིབ་བརྩི་དགོས་པ་རེད་དེ། ད་ཡིག་ཆ་ཚད་ལྡན་གཅིག་ཡོད་པ་ཡིན་ན་ད་ག་རང་ལ་ངོས་འཛིན་གནང་བཞག་པ་ཡིན་ན་ཡང་དེབ་དང་བཟོས་བདེ་པོ་བྱས་ནས་འདི་འདྲའི་གི་ཡང་ཅིག་གོ་སྐབས་འདྲ་པོ་ཅིག་ཡག་པོ་མཐོང་སོང་། དེ་དེ་བཞིན་གྱི་ད་དཔེར་ན་ཅིག་གི་གྲོས་ཚོགས་ནང་ད་ལྟ་སྤྱི་འཐུས་ཟླ་བ་ཚེ་རིང་ལགས་འདྲ་པོ་ཅིག་ཡིན་པ་ཡིན་ན། འདི་ཅིག་ཕྱི་རྒྱལ་ཁག་ད་ཨ་རི་དང་ཕྱི་རྒྱལ་ཁག་ཙམ་མིན་པའི་རྒྱ་བལ་འབྲུག་གསུམ་ནང་ལ་བོད་པ་ཡོད་མཁན་ནང་ལ་ཡ་ད་ཅིག་ཁ་ཤས་བརྒྱ་ཆ་98 99སྤྲད་ཀྱི་ཡོད་དེ་ཡིན་ནའི་ད་ཅིག་ཕ་གི་ཡང་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཅིག་དཀའ་ངལ་འཕྲད་བསྡད་པ་ད་ག་ནང་བཞིན་གྱི་ཡང་ཅིག་ཁ་ཤས་ཆང་རག་དང་ཨ་ནི་དེ་འདྲའི་གི་ལུས་ཁམས་བདེ་པོ་མེད་པའི་གི་གནས་སྟངས་ཀྱི་ཐོག་ནས་ད་ལྟ་དཔྱ་ཁྲལ་ཕུལ་རྒྱུ་ལྷག་བསྡད་པ་དང་ཨ་ནི་ཅིག་དེབ་བརླག་པ་ལ་སོགས་པ་ད་དེ་འདྲའི་དཀའ་ངལ་ཡོད་བསྡད་མཁན་དེ་གས་ལས་ཆག་ཡང་གཅིག་པ་བཟོས་ནས་ད་རིང་གཅིག་མཚུངས་ཀྱི་གོ་སྐབས་གཅིག་པ་ཞིག་གནང་རོགས་བྱེད་ཟེར་ནས་དེ་འདྲའི་གི་ད་ཁོ་རང་ཡང་ཁོང་གི་དགོངས་ཚུལ་དེ་ལས་མང་པོ་ཅིག་གི་རྒྱབ་སྐྱོར་བྱས་བྱས་ནས་ད་གང་བྱས་ད་རིང་ཕ་གའི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཅིག་གི་ཕ་གའི་དཔལ་འབྱོར་བཀའ་བློན་མཆོག་གི་ཕ་གའི་གྲོས་འཆར་བསྣམས་ཡག་དེ་ལས་གཟེངས་སུ་ཐོན་པ་བྱས་ད་སྤྱི་འཐུས་ཡོངས་སུ་རྫོགས་པ་རྒྱབ་སྐྱོར་བྱས་ནས་ཨ་ནི་ཕ་གའི་གྲོས་ཚོགས་ནང་ལ་དཔེ་མི་སྲིད་ཀྱི་ད་ང་ཚོ་ག་རེ་ཟེར་དགོས་རེད། ལས་དོན་ད་ཚགས་ཚུད་པོ་ཡོང་ཡ་འདི་ག་ལེ་ག་ལེ་འདུག་ད་གོམ་པ་དུ་མ་སོང་རྒྱབ་ཡོང་གི་འདུག་སོང་ཙང་ཨ་ནི་གུས་པའི་ངོས་ནས་ཨ་ནི་ཕ་གའི་ བཀའ་སྤྱི་ལྷན་རྒྱས་སྲིད་སྐྱོང་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་རིང་གི་ལོ་གཅིག་གི་ནང་ལ་ཡང་ད་དཔལ་འབྱོར་ང་ཚོ་དཔལ་འབྱོར་ལས་ཁུངས་བརྒྱུད་བྱས་དཔྱ་ཁྲལ་ལག་དེབ་གང་མང་མང་ཅིག་བཟོ་ཐུབ་ཡ་ལ་ཨ་ནི་སྨོན་འདུན་ཞུ་ཡ་ཡིན། ཨ་ནི་གཅིག་འདི་རེད། ཨ་ནི་འདི་དང་སྦྲགས་བྱས་ནས་ད་ད་ལྟ་ང་ཚོ་བོད་རིགས་འབྲེལ་མཐུད་ཀྱི་ཕ་གིའི་སྐད་ཆ་ཞིག་སླེབས་བསྡད་ཀྱི་འདུག་གྲོས་ཚོགས་ནང་ལ། འདི་ཡིན་དུས་ཙམ་ནས་ཨ་ནི་སོ་སོའི་གི་བསམ་བློ་བྱས་པ་ཡིན་ན། ད་ལྟ་བོད་རིགས་འབྲེལ་མཐུད་འདི་ཨ་ནི་ཅིག་ཕྱག་ལས་གནང་མཁན་འདི་ཆབ་སྲིད་པ་མིན་པ་ཅིག་བྱུང་ན་ཡག་པོ་འདུག་བསམ་གྱི་འདུག་ད་ང་རང་ཚོ་ཕ་གིའི་ཅིག་དེ་སྔ་ཡིན་པ་ཡིན་ན་ད་ལྟ་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། ཨ་རིའི་སྐུ་ཚབ་དོན་གཅོད་བསྟན་འཛིན་སྣང་ངོ་ལགས་ཟེར་བྱས་ང་ཚོ་ཕ་གིའི་བུ་མོ་ཅིག་ཡོད་རེད། ད་ངའི་བུ་མོ་ཟེར་ན་འགྲིག་གི་ཡོད་ཀྱི་རེད། ཡིན་དུས་ཁོ་རང་གིས་དེ་སྔ་ད་ང་ཚོ་བརྟན་བཞུགས་དེ་ཚོ་སྐབས་གནང་བསྡད་པ་རེད། ཨ་ནི་ད་དེ་མིན་པ་ཡིན་ནའི་ད་ཅིག་ཕ་གིའི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ཡང་ཨ་རིའི་ནང་ལ་གནས་སྡོད་བྱེད་མཁན་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ད་ང་ཚོ་ཅིག་བུད་མེད་བུ་མོ་ཅིག་ད་བུད་མེད་ཟེར་ནའི་མ་འགྲིག་ལོ་གཞོན་པ་ད་གང་ཅི་བུད་མེད་ཅིག་ཕེབས་ཐུབ་པ་ཡིན་ན། འདིའི་གི་ཐོག་ནས་ད་ང་ཚོ་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་འབྲེལ་མཐུད་གནང་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་འབྲེལ་མཐུད་འདི་ང་རང་ཚོ་ཅིག་ཕ་གིའི་འབྲེལ་བ་ཡག་ཕ་གིའི་ཅིག་སྐུ་ཚབ་དོན་གཅོད་ཁང་དང་འབྲེལ་བ་ཡག་པོ་ཡོང་ཡ་ལ་སོགས་པ་ད་ག་ནང་བཞིན་གྱི་ཅིག་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཚོའི་ནང་ལ་ཡ་ཅིག་སྐུ་ཕྱྭའི་ཞབས་རིམ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྲིད་སྐྱོང་མཆོག་ཕེབས་ཡ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་བླ་ཆེན་མི་ཆེན་ག་འདྲས་ཅིག་ཕེབས་པ་ཡིན་ནའི་དེ་ཚོ་འབྲེལ་བ་ཞུ་ཡ་དང་ལྷག་པར་དུ་ད་ཅིག་གི་ཡང་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དང་བརྟན་བཞུགས་ལ་སོགས་པ་ད་དེ་འདྲས་ཀྱི་དཔལ་འབྱོར་གྱི་ལས་ཀ་མང་པོ་ཅིག་ཡོད་རེད། དེ་འདྲས་ཡིན་དུས་དེ་ཚོའི་ཐོག་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན་ཅིག་དང་། ཨ་ནི་གཅིག་གིས་སོ་སོའི་གི་བསམ་བློ་བཏང་ཡ་དང་ལས་ཀ་བྱེད་ཡ་འདི་གའི་ཡོངས་སུ་རྫོགས་པ་འདི་གའི་བོད་རིགས་སྤྱི་མཐུན་ཚོགས་པ་རང་གི་ཐོག་ལ་ཡང་དགོངས་པ་བཞེས་ཐུབ་མཁན་བྱུང་ན་ཡག་པོ་འདུག་ད་ད་རིང་གི་དེ་ཀུན་དགའ་བཀྲ་ཤིས་ལགས་རེད་བྱས་འདུག་ཟེར་བཀའ་གནང་གི་འདུག་བ། དེ་ཡིན་དུས་ད་ཁོང་འདྲ་བོ་ཅིག་ཡིན་ན་ཆབ་སྲིད་པ་ཡིན་དུས་ཨ་ནི་གཅིག་ཁོང་གི་ཕ་གིའི་གཅིག་གི་ག་རེ་ཟེར་དགོས་རེད། ཁོ་རང་གི་ཕ་གིའི་ད་ཕྱག་ལས་ད་ནམ་རྒྱུན་ཕ་གིའི་ཉམས་ཞིབ་བྱེད་ཡ་དེ་ཚོ་ད་རྒྱ་ནག་དང་བོད་དང་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོ་རྒྱ་སྐད་འབྲེལ་མཐུད་གནང་ཡ་ལ་སོགས་པ་ད་དེ་འདྲའི་གི་མཆོག་ཏུ་གྱུར་པ་ཡིན་དུས་ད་དེ་ཚོ་ལས་ད་མིང་ཅིག་ཡ་སྲིད་སྐྱོང་མཆོག་བཏགས་ཚར་ཡོད་དུས་ཙམ་ནས་ད་ཡང་ཁོ་མར་བཞག་ན་འགྲིག་གི་ཡོད་མ་རེད། ཨ་ནི་ཁོ་རང་ལ་མིང་ཡང་ཅིག་ཕ་གིའི་རྒྱ་སྐད་འབྲེལ་མཐུད་བཞག་གནང་ཡ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་འདུག་ཡང་མ་འོངས་པ་ལ་བཀའ་བློན་བསྐོས་གནང་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་གི་ཕ་གིའི་ཆབ་སྲིད་དང་འབྲེལ་བའི་ཁོ་རང་ལ་ག་རེ་དབྱིངས་ཡོད་པ་ད་ག་རང་སྒང་ལ་ཡ་བཞག་པ་ཡིན་ན་ཡག་པོ་ཞེ་པོ་ཅིག་འདུག་ད་འདི་མ་གཏོགས་ད་ང་ཚོ་འབྲེལ་མཐུད་ཡིན་གསུངས་བྱས་ནས་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་ཡང་ཆབ་སྲིད་སླེབས་བསྡད་པ་ཡིན་ན་ད་ད་ལྟ་ནིའུ་ཡོག་གི་གནས་ཚུལ་འདི་ཁ་སང་གྲོས་ཚོགས་ནང་ལ་བྱུང་བ་འདི་དངོས་ཡོད་གནས་ཚུལ་རེད། ད་ང་རང་ཚོ་དོ་སྣང་བྱེད་མཁན་ཡོངས་སུ་རྫོགས་པ་ཤེས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཀུན་དགའ་བཀྲ་ཤིས་ལགས་འདྲ་པོ་བྱས་ན་ནིའུ་ཡོག་ཏུ་བ་རྒྱུན་རིང་པོ་བཞུགས་བྱས་ད་མ་གི་ནིའུ་ཡོག་འདི་ཆབ་སྲིད་ཀྱི་འཁྲུག་ཆ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་ནས་ད་ག་དེ་སྔ་ཡིན་པ་ཡིན་ན་ད་ད་ལྟ་གཞོན་ནུའི་ནང་ལ་རྙོག་དྲ་མང་པོ་བྱུང་སོང་བ། དབུ་མའི་ལམ་གྱི་གཞོན་ནུ་ཟེར་ཡ་འདྲ་པོ་དང་དེ་འདྲས་བྱས་ནས་ད་ང་ཚོ་བོད་དོན་འཐབ་རྩོད་ཐོག་ལ་དཔེ་མི་སྲིད་ཀྱི་ནུས་པ་ཉམས་པ་རེད། ནུས་མེད་ཆགས་པ་རེད། སྔས་མ་ཡིན་ན་ང་ཚོ་ཝ་ཤིང་ཊོན་ཌི་སི་ལ་ཡ་གསུམ་བཅུའི་དུས་དྲན་སྐབས་ལ་ཡ་ནིའུ་ཡོག་ནས་ཡ་བྷ་སི་ཕལ་ཆེར་གསུམ་བཞི་དེ་འདྲས། མི་400 500་དེ་འདྲས་ནིའུ་ཡོག་ནས་ཡར་ཡོང་བྱས་ནས་ད་རྒྱ་མིའི་གི་གཞུང་ཚབ་དེ་ལ་ཡ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་སྐད་འབོད་ངོ་རྒོལ་ཁྲོམ་སྐོར་བྱེད་ཡ་ད་ག་ནང་བཞིན་ཞི་ཅིན་ཕིང་དུ་བ་སླེབས་པའི་སྐབས་ལ་ཡིན་ནའི་ང་རང་ཚོའི་གི་ཕ་གིའི་མངོན་འདོད་ཟེར་དགོས་རེད་བ། ང་ཚོ་ངོ་རྒོལ་རྒྱག་གི་ཡོད་མ་རེད། སྡུག་ཅག་བཤད་གི་ཡོད་མ་རེད། ང་རང་ཚོའི་མངོན་འདོད་གི་བོད་ལ་ད་ཕ་གིའི་ང་རང་ཚོ་བཙོན་པ་ཚོ་གློད་གྲོལ་བཏང་དགོས་ཡ། ད་ག་ནང་བཞིན་ང་ཚོ་ཆོས་དད་རང་མོས་དགོས་ཡ་ལ་སོགས་པ་ད་བོད་ནང་ལ་ཡང་ང་རང་ཚོ་བོད་མི་ཚོ་ལ་རང་དབང་དགོས་ཡོད་ཟེར་ཡ་གི་ད་རྣམ་འགྱུར་བསྟན་ཡ་ཆེད་དུ་ནིའུ་ཡོག་ནས་ད་མི་ཞེ་པོ་ཅིག་སླེབས་དགོས་ད་བྷ་སི་བྷ་སི་ཡོང་གི་རེད། ད་ད་ལྟ་ལོ་ཕལ་ཆེར་དྲུག་བདུན་ཕྱིན་པ་རེད། ད་ནིའུ་ཡོག་ནས་ཡང་མོ་ཊ་རྐང་གཅིག་ཡོང་ཡ་ཡོད་མ་རེད། རྣམ་པ་ཚོས་ད་ལྟ་ང་ཚོ་ཝ་ཤིང་ཊོན་ཌི་སི་གི་སྐད་འབོད་དེ་གཟིགས་ཀྱི་རེད། མི་བརྒྱ་སྐོར་ཅིག་འདུག་སྐད་འབོད་བྱས་བསྡད་ཀྱི་ཡོད་རེད། ད་དངོས་གནས་བྱས་ན་ད་ཨ་མི་རི་ཀའི་ནང་ལ་ཡ་ཆབ་སྲིད་དང་ད་ཨ་མི་རི་ཀའི་གི་ཕ་གིའི་རྒྱལ་ས་ཆབ་སྲིད་དང་ཨ་ནི་ཕ་གིའི་རྒྱལ་ས་བཙུགས་འདྲ་པོ་དེ་ཡིན་དུས་རྒྱ་ནག་གཞུང་གི་ཕ་གཞུང་ཚབ་ཡ་ཆེན་པོ་ཆེ་ཤོས་དེ་ཡིན་པའི་ཆ་ནས་ད་ང་ཚོ་བོད་པ་ཉུང་མཐར་ད་སྟོང་ཕྲག་དེ་འདྲའི་ཡར་སླེབས་བྱས་ངོ་རྒོལ་སྐད་འབོད་བྱེད་དགོས་རེད་པ། དེ་འདྲ་ཡོད་མ་རེད། ད་དེ་ཚོ་མར་ཉམས་ཡག་འདི་ག་རེ་བྱས་ནས་ཉམས་པ་རེད་ཟེར་ན། ད་དེ་སྔ་ནིའུ་ཡོག་ལ་ཕ་གིའི་གཞོན་ནུ་གི་རྙོག་དྲ་བྱུང་བ་རེད། དེའི་རྗེས་ལ་ཡ་ཨ་ནི་ག་ལེ་ག་ལེ་ད་དེ་ང་རང་ཚོ་ཅིག་སྐད་འབོད་ཡོང་ཡ་ལ་སོགས་པ་འདི་འདྲའི་ད་ཕན་ངེས་བྱུང་མ་སོང་ཨ། ཐེངས་མ་གཅིག་དེ་ཡང་ཞི་ཅིན་ཕིང་དེ་སླེབས་བྱས་ནས་ཕ་གིའི་ཚོགས་འདུ་ཞིག་འདུག་དེ་ཡིན་དུས་ང་དེ་ནས་ཡང་མེ་ཊོ་ནང་ལ་ང་རང་གཅིག་པོ་འགྲོ་བ་ཡིན། ཨ་ནི་ཕྱིན་བྱས་ནས་ད་དེ་ནས་ཕ་གིའི་སྐད་འབོད་བྱེད་ས་ཕ་གིའི་ཞི་ཅིན་ཕིང་སླེབས་ས་དེ་ལ་ཡ་ད་ལྟ་ག་རེ་ཟེར་དགོས་རེད། དམངས་གཙོ་དོན་གཉེར་བ་ཟེར་བ་རེད། རྒྱ་མིའི་གི་དམངས་གཙོ་དོན་གཉེར་བ་གི་ཨ་ནི་ཕ་གི་མི་མང་པོ་ཞེ་པོ་ཅིག་སླེབས་ཤག་མི་ཕལ་ཆེར་300་400་ཞིག་འདུག་ཁོ་ཚོ་དུག་ལོག་ཡ་ཅིག་ཊི་ཤར་ཊི་སྔོན་པོ་དེ་འདྲ་གོན་བྱས་ནས་ཕྱག་བྱས་ནས་སྒྲིག་བྱས་ནས་འཕྲེད་དར་རྒྱས་འཕྲེད་དར་དང་དར་ཆ་དེ་ཚོ་འཁྱེར་བྱས་ནས་ཁོ་ཚོ་ཕ་གིའི་སྐད་ཞེ་པོ་ཅིག་རྒྱག་གི་འདུག་ཨ་ནི་ད་ལྟ་ཁོ་ཚོའི་གྲངས་ནས་མི་གཅིག་གིས་ད་པཎ་ཆེན་རིན་པོ་ཆེ་སྐུ་པར་བྱས་འཁྱེར་ཤག་ཨ་ནི་ད་འདི་ནས་ང་ཕ་གིའི་དངོས་སུ་སྐད་རྒྱབ་ས་དེར་སླེབས་དུས་ཙམ་ནས་ང་ཚོ་ཕ་གིའི་དེའི་སྐབས་དེ་མི་གཉིས་གསུམ་ཅིག་མ་གཏོགས་མི་འདུག་ཨ་ནི་དེ་ནས་རྗེས་ལ་ད་ལྟ་ནིའུ་ཡོག་ནས་ད་ལྟ་ཕ་གིའི་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། རང་བཙན་གྱི་ཕ་གིའི་འཐབ་རྩོད་པའི་ཚོགས་པ་ཞིག་འདུག་པ། བྱས་ནས་ཁོ་ཚོས་ཀྱི་ད་མོ་ཊ་བན་ཟེར་བ་རེད་པ། འདི་འདྲའི་མོ་ཊ་ནང་ལ་མི་ཕལ་ཆེར་20་30་འདི་འདྲའི་ཕལ་ཆེར་30་སོ་གྲངས་ཅིག་སླེབས་མེད་འགྲོ། འདི་འདྲའི་བྱས་ད་ང་ཚོ་མི་30་40་ཅིག་གིས་འདིའི་སྐབས་དེ་ལ་ཡང་ཅིག་ད་བོད་རྒྱལ་དར་འཁྱེར་ཡ་ཡིན་ནའི་རེད། ཨ་ནི་ཅིག་ཞི་ཅིན་ཕིང་ལ་ཕར་ད་ཁོ་རང་གི་དངོས་སུ་མཐོང་གི་ཡོད་ནའི་མེད་ནའི་ང་ཚོ་སྐད་འབོད་བྱེད་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་མངོན་འདོད་འདྲ་པོ་ཞིག་འདུག་བསྟན་པ་རེད། ཨ་ནི་འདིའི་སྐབས་ལ་ཡིན་ནའི་རྒྱ་ནག་དམར་པོའི་གཞུང་གིས་འདིའི་སྐབས་དེ་བོད་པ་ཞེ་པོ་ཅིག་སླེབས་ཀྱི་རེད་བསམ་བྱས་ནས་ད་ཁོ་ཚོས་ཀྱི་ཕ་གིའི་དངུལ་སྤྲད་བྱས་ནས་ཕ་གིའི་རྒྱ་མི་མང་པོ་ཞེ་པོ་ཅིག་སླེབས་སོང་བ། སླེབས་ནས་ཁོ་ཚོས་དཔེ་དུག་ལོག་དམར་མོ་ཆ་གོན་ལྔ་དང་དེ་འདྲའི་འཁྱེར་བྱས་ནས་ཨ་ནི་གཞས་དང་དང་ང་ཚོས་སྐད་རྒྱབ་དུས་ཁོ་ཚོས་རྔ་བརྡུང་གཞས་འཁྲབ་བྱས་ད་གང་བྱས་རྒྱ་མི་མང་པོ་ཞེ་པོ་ཅིག་སླེབས་སོང་བ། དེ་ཡིན་དུས་དེའི་སྐབས་དེ་ལ་ད་ལྟ་ང་ཚོ་མི་ཕལ་ཆེར་ད་མང་ན་50་ཡོད་ཀྱི་རེད། དེ་འདྲ་མ་གཏོགས་བྱུང་མ་སོང་། སོང་ཙང་ད་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་གི་རྐྱེན་པས་ཀྱི་ད་ང་ཚོ་བོད་རིགས་འབྲེལ་མཐུད་འདིའི་ནང་ལ་ཡ་ཆབ་སྲིད་པ་མ་ཕེབས་ན་ཡག་པོ་འདུག་ད་འདི་གསན་མཁན་ཚོས་ཀྱི་དེ་འདྲས་འདུག་བསམ་པ་ཡིན་ན་ཨ་ནི་ཅིག་ཕ་གིར་འབྲེལ་བ་བྱེད་ཡ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་ཚོས་གསན་པ་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། སུ་འདྲ་པོ་ཅིག་བཀའ་བློན་ཡིན་པ་ཡིན་ནའི་རེད་ཀྱི་ཕ་གིར་ད་ཅིག་དགོངས་པ་ཕ་གིར་ཀྱི་མི་འདི་འདི་འདྲས་བཤད་ཀྱི་འདུག་འདི་འདྲས་དངོས་ད་གནས་སྟངས་འདྲ་པོ་ཅིག་རེད་ཤག་ཟེར་དེ་འདྲས་ཐུགས་ལ་དགོངས་པ་ཡིན་ན། ཨ་ནི་ད་དགོངས་པ་བཞེས་ཞེ་པོ་ཅིག་གལ་ཆེན་པོ་འདུག་འདི་མ་གཏོགས་ད་ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་ཁག་30་སོ་གྲངས་ཅིག་ཡོད་རེད། འདི་གས་དེ་སྔ་ཡིན་པ་ཡིན་ན་ད་ང་ཚོ་ཨིན་ཌི་པེན་ཌེན་ཊི་རེད། ང་རང་ཚོ་སོ་སོ་སོའི་གི་ཕ་གིའི་སྤྱི་ཁང་ཉོ་གི་ཡོད་ནའི་རེད། ཨ་ནི་དུ་བ་ཅིག་སྐད་འབོད་ངོ་རྒོལ་འདི་འདྲའི་གྲ་སྒྲིག་བྱེད་དགོས་ཡོད་ནའི་རེད། སྐུ་ཕྱྭའི་ཞབས་རིམ་བྱེད་དགོས་ཡོད་ནའི་རེད། ལྷག་པར་དུ་ང་ཚོ་ད་ཨ་རིའི་ནང་ལ་བསྡད་མཁན་ཚོས་གི་དུས་ཆེན་ལྔ་དང་དུས་དྲན་གཅིག་བྱས་ནས་ད་དེ་གས་ཡིན་གཅིག་མིན་གཅིག་སྲུང་བརྩི་བྱེད་དགོས་རེད། ད་དུས་ཆེན་ལྔ་དེ། ད་དུས་དྲན་གཅིག་དེ་ནི་གསུམ་བཅུའི་དུས་ཆེན་རེད། གསུམ་བཅུའི་དུས་དྲན་རེད། ཨ་ནི་དུས་ཆེན་ལྔ་དེ་ནི་ཨ་ནི་ལོ་གསར་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་དུས་ཆེན། ནོ་བེལ་ཞི་བའི་གཟེངས་རྟགས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་རྟགས་མ་འབུལ་བཞེས་ཀྱི་ཉིན་མོ་བྱས། ཨ་ནི་དམངས་གཙོ་དུས་ཆེན་བྱས་ནས་དུས་ཆེན་ལྔ་འདུག་སེ་རེད། དེ་གས་ཆ་ཚང་ད་ང་རང་ཚོ་གཅིག་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོས་ཀྱི་ད་ད་ལྟ་བར་དུ་དཔེར་ན་ནིའུ་ཡོག་ལ་ཆ་བཞག་པ་ཡིན་ན་ད་ཚོགས་ཁང་དེ་ཚོ་ལ་མི་ལི་ཡན་མང་པོ་རེད། དེ་གས་ཚང་མ་ང་རང་ཚོ་བོད་རིགས་མི་མང་ཚོས་ཀྱི་ཧ་རུབ་བ་རུབ་བྱས་བྱས་ནས་ཕ་གིར་དཀའ་ལས་བརྒྱབ། ཚོགས་པ་བཙུགས་རྒྱུན་ལས་བཙུགས་བྱས་ནས་འདུག་སེ་ད་ལྟ་བར་དུ་འགྲོ་བསྡད་ཡོད་རེད། དེ་དེ་བཞིན་གྱི་ད་ཊོ་རོན་ཊོ་འདྲ་པོ་ཅིག་ན་ཧ་ལས་པའི་ད་ཧོལ་ཆེན་པོ་རེད། ཧོལ་དེ་ཚོ་ལ་མི་ལི་ཡན་མི་ལི་ཡན་མང་པོ་རེད། དེ་དེ་བཞིན་གྱི་ད་ཕ་གིའི་པོར་ཊི་ལེན་ཡིན་ནའི་རེད། ག་ས་ག་ལ་ད་ང་རང་ཚོ་ཅིག་ཕ་གིའི་སྤྱི་ཁང་འདྲ་པོ་བྱས། ང་ཚོ་རུབ་རུབ་འདྲ་པོ་བྱས། ང་རང་ཚོ་ཕ་གིའི་བོད་རིགས་བོད་པ་དེ་གས་འཛོམས་པའི་སྐབས་ལ་ཡིན་ནའི་ཚང་མ་གཅིག་རེད་མ་གཏོགས་ ང་ཚོར་མཐོ་དམན་ཡོད་མ་རེད། དེ་སྔ་ཡིན་ན། ད་ད་ལྟ་ལོ་ཤས་སྔོན་ལ་ཐེངས་མ་ད་ངས་འདི་ས་གནས་འདི་མིང་འདི་ཞུ་གི་མེད་མ་གཏོགས། ད་ང་འདི་བ་རྒྱུན་ལས་འདྲ་བྱས་བསྡད་ཀྱི་ཡོད་དུས་ཨེ་ནི་ང་ཚོ་ཁ་པར་ནང་ལ་སྐད་ཆ་ཡོང་དུས་ཨེ་ནི་ང་ཚོ་འདི་འདྲས་འདི་འདྲས་བྱས། ང་ཚོ་ད་ལས་ཀ་འདི་འགྲོ་གི་ཡོད། དེ་ལ་ཡར་གྲ་སྒྲིག་བྱེད་དགོས་འདུག་ཟེར་སྐད་ཆ་འདི་འདྲས་བཤད་དུས་ཙམ་མེད། བཤད་ཨེ་ནི་ཕར་དྲིས། ད་ཁྱེད་རང་ཚོས་ཕེབས་མ་རེད་པས་ཟེར་དུས་ཁོ་ཚོ་གིས་ད་འགྲོ་གི་མེད་ཟེར་གི་འདུག་བོད་པ་འཛོམས་ས་ལ་ང་ཚོ་འགྲོ་གི་མེད་ཟེར། ད་ཁོ་ཚོ་ད་ཨ་རི་ལ་སྔས་མ་1000གི་ད་ནང་མི་འཐེན་མཁན་དེ་འདྲས་རེད། ཨེ་ནི་ག་རེ་བྱས་ནས་ཕེབས་ཀྱི་མེད་ཟེར་ནས། ད་རྣམ་པ་ཚོ་ད་དངོས་གནས་ཅིག་ཕེབས་དགོས་རེད་པ། ད་ང་ཚོ་རྡོ་ཡ་གསར་འབྱོར་རེད། རྣམ་པ་ཚོ་ཕེབས་དགོས་རེད་པ་ཟེར་དུས། ཨེ་ནི་ག་རེ་ལན་ག་རེ་རྒྱག་གི་འདུག་ཟེར་ན། ཨོ་ད་སྐལ་བཟང་ལགས་ཁྱེད་རང་ཤེས་ཀྱི་མ་རེད། སྔས་མ་ད་ལྟ་ཚོགས་ཧོལ་ཆེ་ཧོལ་དེ་ཚོའི་ནང་ལ་དཀའ་ལས་རྒྱག་མཁན་དེ་ཚོ་ང་ཚོ་ཡིན་ད། ང་ཚོས་ཉིན་མ་ལས་ཀ་བྱས། ཉིན་མོ་ལས་ཀ་མེད། ཉིན་མོ་ལས་ཀ་བྱས། མཚན་ལ་ད་དུ་བ་རོགས་པ་བྱེད་དགོས་ནས་བྱས། ཡང་མཚན་ལ་ལས་ཀ་བྱས། ཉིན་མོ་ཡོང་བྱས་ནས་ཉི་མ་གཅིག་ད་གཅིག་ག་ནང་ལ་ང་ཚོ་ཆད་ཀྱི་མེད། དཀའ་ལས་རྒྱག་གི་ཡོད། ད་ཡིན་པ་ཡིན་ནའི་ད་ཧོལ་དེ་ཚོ་ཡག་པོ་བྱུང་། གནས་སྟངས་ཡག་པོ་ཆགས་ཡོང་དུས་ཨེ་ནི་གཅིག་ཕ་གིའི་ཡ་གིའི་ཧོལ་ནང་སླེབས་དུས་ཙམ་མེད། ཨེ་ནི་གཅིག་ཕ་གིའི་མིང་འདྲ་བཏགས་བྱས་ནས་བང་འདྲ་མང་པོ་བསྒྲིགས་ཡོང་དུས་ཙམ་མེད། མཚམས་མཚམས་བློ་ཕམ་པོ་ཡོང་གི་འདུག་ཨེ་ནི་དུ་བ་གཅིག་གིས་ཁོ་རང་གིས་དངོས་གནས་སྐད་ཆ་བཤད་ཡ་འདི་ད་དུ་བ་གཅིག་བི་ཌི་ཡོ་པར་འདི་འདྲས་རྒྱབ། མི་འདི་འདྲས་བསྟན་བྱེད་དགོས་སར་སི་ཀི་རིན་འདི་འདྲས་བཞག་བྱས་ནས་འདི་འདྲའི་ནང་ལ་གཅིག་གིས་ཨེ་ནི་གནད་ཡོད་མི་སྣ་རེད། ལས་བྱེད་ཟུར་པ་རེད། གཅིག་རེད་གཉིས་རེད། འདི་གས་གཅིག་དཀའ་ལས་གང་ཡང་མ་རྒྱག་མཁན་འདི་གས་གཅིག་བསྟན། ཨེ་ནི་སྙིང་རྗེ། ཁོང་ཚོ་སྔས་མ་སླེབས་ནས་དཀའ་ལས་མང་པོ་བརྒྱབ་བསྡད་མཁན་འདི་གས་ཨེ་དུ་བ་གཅིག་གིས་ག་ས་པར་རྒྱག་མཁན་གས་ཟུར་ཙམ་བཅས་ཕ་གིའི་ངོ་སྤྲོད་བྱེད་ཀྱི་ཡོད་ས་མ་རེད་པ། དེ་འདྲའི་རྐྱེན་པས་ཀྱི་ད་ང་ཚོ་ནང་མི་ཆ་ཚང་ཕ་གིའི་འཛོམས་འཛོམས་ལ་ཁྱོན་ནས་འགྲོ་གི་མེད། སེམས་པ་སྐྱིད་པ་འདུག་དེ་ལས་ནང་ལ་བསྡད་བཞག་ཨེ་ནི་གཅིག་གི་དུས་ཆེན་ཡིན་ནའི་སྐུ་མདུན་གྱི་སྐུ་པར་ལ་ཡ་མཆོད་པ་ཕུལ་ཡ་ལ་སོགས་པ་ཨེ་འདྲས་བྱས་ནས་ཏོག་ཙམ་བསྡད་ཀྱི་ཡོད་བྱས་ནས་འོ་འདུག་བཤད་ཀྱི་འདུག་བྱས་ཙང་འདི་གའི་འདུ་འཛོམས་ག་རེའི་རྐྱེན་གྱིས་བྱས་རེད་ཟེར་ན། ད་ང་རང་ཚོ་ཕ་གིའི་བོད་པ་འདི་གའི་རུབ་རུབ་བྱས་ཧོལ་ཉོས། ང་རང་ཚོ་ཚང་མ་འཛོམས་བྱེད་དུས་ད་འདིའི་ནང་ལ་ཡང་ཁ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 ་ཆགས་ཡ་དང་དབྱེ་བ་ཕྱེ་ཡ་དང་ཨེ་ནི་འདི་འདི་རེད་འདི་མ་རེད་འདི་མིང་འདྲ་མ་འདྲ་བཏགས་བྱས་ནས་ཨེ་ནི་ཅིག་ཕ་གིའི་གནས་སྟངས་མང་པོ་ཅིག་རྐྱེན་པས་ཀྱི་ཨེ་ནི་ང་ཚོ་ད་ནུས་པ་ཆུང་འགྲོ་གི་འདུག་བ། འདི་ཡིན་དུས་ཙམ་མེད། བོད་རིགས་འབྲེལ་མཐུད་འདི་དངོས་གནས་བྱས་ན་དགོས་ཡ་མི་འདུག་ཡིན་པ་ཡིན་ནའི་ད་འདི་སྔས་མ་ནས་ད་ལྟ་སྲིད་སྐྱོང་མཆོག་ཨ་རི་སྐུ་ཚབ་དོན་གཅོད་ཡིན་དུས་ནས་ད་ལྟ་ང་ཚོ་ཀོ་ལོ་རེ་ཌོ་ལ་བ་ཚོགས་འདུ་མཉམ་དུ་ཚོགས་པ་རེད། དེའི་སྐབས་ལ་བོད་རིགས་འབྲེལ་མཐུད་འདི་གལ་ཆེན་པོ་ཡིན་པ་ཅིག་གསུངས་བསྡད་ཡོད་རེད། ད་གསུངས་པ་ནང་བཞིན་གྱི་དགོངས་པ་ལ་ཡོད་པ་ཡིན་ན་ད་ང་ཚོ་ཕ་གིའི་དེ་སྔ་ད་ལྟ་ལས། དེ་སྔ་ལས་ད་ལྟ་གཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡར་རྒྱས་འགྲོ་དགོས་ཆགས་ཀྱི་ཡོད་རེད་དེ། ད་དེ་འདྲའི་གི་རྐྱེན་པས་ཀྱི་ཨེ་ནི་མ་འོངས་པ་ལ་གཅིག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་གཅིག་གི་ནང་ལ་གཅིག་གི་ཕར་ཕྱོགས་དང་འཐེན་མཁན་ཡོང་ཡ་དང་ཨེ་ནི་གཅིག་མང་པོ་གཅིག་མཉམ་ཞུགས་མ་བྱེད་ཡ་དེ་འདྲའི་གི་གནས་སྟངས་ཀྱི་ཨེ་ནུས་པ་ཉམས་པ་ཡིན་ན་ཨེ་དེའི་སྐབས་དེ་ཡ་ད་རུབ་རུབ་བཟོ་ཡ་དེ་དཀའ་ལས་ཞེ་པོ་ཅིག་ཡོད་རེད། འདི་ཡིན་དུས་ཙམ་མེད་ཨེ་འདི། ལག་པ་གཉིས་ཐལ་མོ་སྦྱར་བྱས་ནས། ད་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ང་ཚོ་དོན་གཅོད་ཕ་གིའི་སྐུ་ངོ་ཆེན་མོ་ཡོད་རེད། ད་ག་ནང་བཞིན་གྱི་ཕ་གིའི་བཀའ་བློན་ཚོ་ཡོད་རེད། ནི་སྤྱི་འཐུས་རྣམ་པ་ཚོས་ཀྱི་འདི་ཕ་གིའི་ད་དེ་ཚོ་བརྙན་ཐུང་འདི་གའི་གཟིགས་པ་ཡིན་ན་དགོངས་པ་ཡག་པོ་བཞེས་བྱས་ནས་ད་གང་ཅི་ཕྱི་རྒྱལ་ཁག་ལ་ཡོད་མཁན་བོད་པ་འདི་གའི་རྡོག་རྩ་གཅིག་སྒྲིལ་ཡོང་ཡ་དང་། འདི་གའི་འཆམ་མཐུན་ཡོང་ཡ་དང་འདི་གའི་ནང་ལ་ཡ་ཆབ་སྲིད་སྤྲད་བྱས་ནས་དཀའ་ངལ་མ་ཡོང་ཡ་ཅིག་ཐུགས་རྗེ་གཟིགས་ཞུ་ཡ་ཡིན། ཨེ་ནི་འདི་དང་སྦྲགས་བྱས་ནས་ཨེ་ནི་མཐའ་དོན། ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ད་རིང་གི་གྲོས་ཚོགས་འདིའི་ནང་ལ་ཡ་ཅིག་དམ་བཅའ་ཕུལ་ས་གི་ཁྲིམས་འཆར་ཅིག་འཁྱེར་ཡོད་རེད། དེ་ཡང་ཕལ་ཆེར་འགྲོ་ཐུབ་ཡོད་ས་མ་རེད། ད་ག་ནང་བཞིན་གྱི་ཅིག་གི་སྲིད་སྐྱོང་མཆོག་ནས་ཨེ་ནི་ཁྲིམས་ཞིབ་པ་བསྐོ་ཕྱོགས་ཀྱི་ཁྲིམས་འཆར་ཅིག་འཁྱེར་ཡོད་ས་རེད། དེ་ཕལ་ཆེར་ད་འགྲོ་ཡོད་ས་མ་རེད། སོང་ཙང་ད་ག་རེ་ཡིན་ནའི་མེད་ནའི་རྣམ་པ་ཚོས་ཀྱི་ཐུགས་འགན་བཞེས་བྱས་ནས་སྤྱི་འཐུས་ཚོས་ཀྱི་ཡིན་ནའི་དམ་བཅའ་ཕུལ་ས་ཅིག་གི་གྲོས་གཞི་གྲོས་འཆར་ལ་ཁྲིམས་འཆར་ཞིག་བསྣམས་ཕེབས། སྲིད་སྐྱོང་མཆོག་གི་ཡིན་ནའི་ཨེ་ནི་ཕ་གིའི་ཁྲིམས་ཞིབ་པ་བསྐོ་ཡག་གི་ཁྲིམས་འཆར་བསྣམས་ཕེབས་ནས་ད་གང་ཅི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་ང་ཚོ་བོད་མིའི་སྒྲིག་འཛུགས་འདི་ཡ་ཅིག་རྒྱལ་ས་ནས་ལངས་ཡག་གི་ཨེ་ནི་དགོངས་པ་བཞེས་ནས་ད་རེས་ཚང་མས་ཚ་ཚ་འུར་འུར་གནང་བ་དེ་ལ་ ཨེ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨེ་ནི་བཀྲ་ཤིས་བདེ་ལེགས། ཨེ་སྐུ་ཚེ་རིང་སྐུ་ཁམས་བཟང་། བོད་རྒྱལ་ལོ།